ཨ་ནི་ཁ་སང་ཅི་འདྲ་བཤད་ཟིན་གི་སྟག་ལྤགས་གཟིག་ལྤགས་མ་སྦྱར་ཟེར་མཁན་ཏཱ་ལའི་བླ་མ་ཡིན་ལ་ཤེས་ཤེས་ཀ་དེ་ཚུལ་ཁྲིམས་བློ་གྲོས་རེད་ཟེར་དུས་རྗེས་མ་མི་མང་པོ་ཅིག་ག་འོ་མ་རེད་ཞོགས་དུང་རེད་ཟེར་ཡ་འདྲ་ཚུལ་ཁྲིམས་བློ་གྲོས་རེད་ཟེར་ཡ་འདྲ་མང་པོ་ཅིག་དབང་གིས་ལབ་བཞག་གི་འདུག་དེ་ཚོ་གི་ལབ་ན་ནུས་པ་དེ་འདྲ་ཐོན་གི་མ་རེད་པ། ཏཱ་ལའི་བླ་མ་དེ་མི་སྡུག་ཅག་ཡིན་ན་ཡང་ཁོའི་སྐད་ཆ་ལ་ཉན་མཁན་མང་པོ་ཡོད་ལེ་རེད། བྱས་ཙང་ཨ་ནི་ཚང་མ་གི་ཉན་འགྲོ་གི་འདུག་བ། ད་འོ་དེ་སྐད་ཆ་དེ་ཞོགས་དུང་གི་ལབ་པ་རེད་ཚུལ་ཁྲིམས་བློ་གྲོས་གི་ལབ་པ་རེད་ཟེར་འདྲ་མི་འདྲ་ལབ་འོང་གི་འདུག་ཧོ། ཁྲོ་ལ་རི་བོའི་ནང་ལ་བཞུགས་ཡོད་པའི་དེ་ནས་ཚོགས་གཙོ་དང་ཚོགས་ཞུགས་ཀྱི་མི་སྣ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བཤད་ཀྱི་ཡིན། ཨོ། དེ་ནས་ཐུབ་བསྟན་ཕུན་ཚོགས་ལགས་ཁྱེད་ཀྱི་གོང་དུ་ན་ལ། ཏཱ་ལའི་བླ་མ་མི་སྡུག་ཅག་ཚ་བོ་ཡིན་ན་སྐད་ཆ་ཞིག་ཉན་མཁན་མང་པོ་ཡོད་ལེ་རེད་འདྲ་ཟེར། ཁྱོད་ཀྱིས་བཤད་འདུག་དེ་འདྲ་གི་ཁྱོད་རིགས་སྐད་ཆ་འདྲ་མི་འདྲ་མ་བཤད་མ་གཏོགས་ཁྱོད་རིགས་གི་དེ་ནས་གསུང་དགོས་མི་ཐོན་གྱི་རེད་ཡོང་གོ། ཁྱོད་སྐད་ཆ་དེ་དེ་ཚོ་ཡིན་ན་ང་རང་གི་ལྟ་ཚུལ་འདྲ་ཡིན་ན་གནས་ལུགས་དང་རྒྱུ་མཚན་གི་བསམ་གྱི་ཅི་ག་མིན་གི་དེ་ཡིན་ན་ཡང་གཞན་མིན་ལ་ཁྱོད་རིགས་གི་རྗེས་ས་རི་ཁ་འདྲ་སོགས་དེ་ན་དྲང་ན་ཐོང་མ་གཏོགས་རྗེས་སུ་མཆིས་པའི་ཏཱ་ལའི་བླ་མ་ལ་ཁྱོད་རིགས་གི་ཅི་མི་འདྲ་ཅིག་གྲལ་ལ་བཞག་ཅིག་བཤད་ན་ཁྱོད་རིགས་གསུང་གི་མི་ཐོན་གྱི་རེད་ཡོང་གོ་བཤད་ཉེ། དེ་ང་ལ་གི་དབུས་སེ་བཟོ་ལ་ཡིན། ཅི་ཁོ་གཏོང་ཡོད་ལེ་རེད། ཏཱ་ལའི་བླ་མ་ཡག་པོ་རེད་དང་ཁྱོད་ཡག་པོ་རེད་ཟེར་ས་དྲན་དྲན་ཕུ་ལ་སར་སོང་། ཡག་པོ་སྡུག་པོ་གཅིག་ན་ཁྱོད་ལག་གི་ལ་མ་རེད། ཁྱོད་གསུང་དགོས་པ་ཟེར་ཁྱོད་ང་ལ་དབུས་སེ་བཟོ་ལ་ཡིན། ཁྱོད་ཅི་ཟེར་ན་ཁྱོད་ང་ཅི་ཟེར་ཅི་ཟེར་ལ་ཡིན། ལའི་མ་ཡང་། ཨོ་ལ་འདི་འདི་དབུས་སེ་ངོ་དེ་ངོ་མ་ཧྲ་པོ་ཅིང་ལ་ཨ་ངོ་དྲི་ད་གཉིས་སུ་བས། ངས་ཁྱོད་སྒེར་ཐོག་ཏུ་ན་སྐད་ཆ་བཤད་རྒྱུ་ཡོད། ཚོགས་པ་ནང་ལ་སྒྲ་རྒྱས་མ་འདོད། ཁྱོད་སྒེར་ཐོག་ཏུ་ན་སྐད་ཆ་བཤད་རྒྱུ་ཡོད། ཁ་ནས་དགའ་ཐོག་སྐད་ཐོག་ཅི་མི་གི་ཁྱེད་ང་དབུས་སེ་ཡིན་ན་ང་མ་ཧྲ་པོ་ཅིང་ལ། ངས་དབུས་སེ་ཅི་མང་བཤད་ཉེ། ང་དབུས་སེ་བཟོ་གཏོང་མཁན་ཅི་མེད། དབུས་སེ་ཅི་མེད་དེ་རང་ཉིད་འདྲ་ཡིན་ཁ་ཅིག་ཏུ་དེ་ནས་ཅི་སེམས་ཞིབ་པོ་ཅིག་མ་རེད། དེ་ཚང་གི་ཁྱོད་སྐད་ཆ་ཅིག་བཤད་ཟིན་ཡང་མ་ངས་ཁྱོད་དབུས་སེ་བཟོ་གི་ཅི་ཟེར་སོང་ངས། ཁྱོད་ཅི་ཟེར་རེད་ངས། ཚོགས་པ་ནང་ལ་སྐད་ཆ་གིར་ཅི་དབང་ཆ་མེད་ཟེར་རེད། ང་སློབ་གསོ་སྤྲད་མཁན་ར་རོ། ཁྱེད་རེད་མེད། མ་འདུག་ད་ངས་ཁྱོད་ང་ལ་དབུས་སེ་བཟོ་ལེ་ཡིན་ན་ངས་བོད་ཅི་བཟོ་ལེན་དགོས། ཁྱོད་ང་སེ་ལིང་གསུང་དགོས་ཐལ་མ་ཟེར་ཏེ་དབུས་སེ་རེད་དོ་མ་རེད། ཅི་ཟེར་རྒྱུ། ཏཱ་ལའི་བླ་མ་ལ་ཅི་ཟེར་མི་ཆོག་ཟེར་ལེ། ཨོ། ཁྲོ་ལ་རི་བོའི་ནང་ལ་བཞུགས་པའི་དེ་ནས་ཚོགས་གཙོ་དང་ཚོགས་མི་ཡོངས་ལ་ཐམས་ཅད་ལ་སྙིང་ཐག་པ་ནས་དགོངས་དག་ཞུ། ད་རང་ཉིད་ཀྱི་རྩ་བའི་བླ་མ་ཅིག་སྐད་ཆ་འདྲ་བཤད་ཡོང་དུས་དེ་གི་ཅིག་སེམས་ཕམ་པ་གི་ཆེད་དུ་དེ་འདྲས་ཅིག་དེ་ནས་སྐད་ཆ་ཅིག་ཤོར་ཡ་དེ་ཁྱེད་རྣམ་པ་ཐམས་ཅད་ལ་དེ་ནས་དགོངས་འགལ་མེད་པ་ཞུ་ཟེར་གྱི་ཡིན། འོ་ལགས་སོ། བདེན་གི་བདེན་གི། དེ་ནས་ཚོགས་པ་འདི་དང་ཡང་ཁ་ཅིག་ཏུ་གྲོས་གཞི་བཟོས་ན་ཡག་པོ་མ་རེད། དེ་གི་ཆེད་ནས་རྣམ་པ་ཡོངས་སུ་རྫོགས་པ་ལ་དགོངས་འགལ་ཞུ། དེ་ནས་དེ་ཕན་ནས་བཤད་མི་ཡོང་དགོས། ལགས་སོ། ཁྱེད་རྣམ་པ་ཐམས་ཅད་ལ་སྙིང་ཐག་པ་ནས་དགོངས་དག་ཞུ། ཨེ་ནི། ཁོ་ནི་སི་དེ་མེ་གོང་ད་ཉེ་གི་འདི་ནང་སྙིང་མཁས་པ་ཡག་པོ་དོག་ད་འདུག་ཨ་ར་སྙིང་ངེས་ཀྱིན་ཡོད་ཀྱི་མ་རེད། ད་ཁྱོད་ང་དེ་ནས་གསུང་དགོས་མི་ཐལ་གྲོགས་མ་ཤེས་ཟིན་ག་ཁྱོད་ང་སློབ་གསོ་ཡག་ཐག་རྒྱལ་རོགས་གྱིས། དེ་ང་ད་གསུང་དགོས་མི་ཐལ་གྲོགས་ད་ང་སྐུ་ངལ་རྒྱུ་ལ་བོད་ཅིང་བཟོ་ལེན་མ་གཏོགས་ང་ཨོ་ཁ་རུ་འདུག་ཕེ་ལ་མ་རེད། ཞེས་མ་ཨ་རུ་ཁྱོད་ཅི་བྱས་ན། ཏཱ་ལའི་བླ་མ་ལ་དགོས་དེ་མང་ཆེ་དེ་ཕ་ཅི་ཆུ་རུ་ཡིན་མི་འདྲ་སྐད་ལ་ད་ཤུགས་ལྡན་བསྟན་གི་ཅི་ཨ་ཐོ་ཡིན་ད་བྱོས། ཕ་བཞུགས། སྐད་ཆ་དེ་འདྲ་བཤད་མཁན་གཉིས་ལ་ཁ་དད་པ་ཡོད་མ་རེད། ཡོན་ཏན་ཡོད་མ་རེད། ཨོ། ཡིན་ན་མེ་གོང་ད་ཉག་ཅི་འདི་ནོ་ག་འདྲ་ཁྲེན་ཟིན་མི་ཤེས། ད་ཅི་ང་སློབ་གསོ་གྱི་པ་སྤྲད་རོགས་ཀྱི་ཕ་བཟོ་པོ། ག་འདྲ་བྱས་ན་གསལ་ལི་རེད། ག་འདྲ་བྱས་ན་གསལ་ལི་མ་རེད། ཁྱོད་ང་ལན་ཡག་པོ་འདི་རྒྱག་རོགས་ཀྱི་ཨ། ཨ་རེ་ད་ག་འདྲ་བྱས་ན་གསལ་ལི་རེད། ག་འདྲ་བྱས་ན་གསལ་ལི་མ་རེད། ད་ཅི་ང་ལན་ཅིག་སྤྲད་རོགས་གྱིས། སྐུ་ངོ་བསྟན་འཛིན་ཁྱོད་ག་དུས་ང་གསལ་ཡོང་ལེ། ཁྱོད་ཅི་ལ་རོགས་ཀྱི་ད་ང་ཅི། ཨོ་སྐུ་ངལ་བོད་ཅིང་བཟོ་ལ་ཡིན་མ་གཏོགས་ཁྱོད་ཡོང་དུས་ང་སྐྲག་འོང་ས་རེད། ཁྱོད་ག་འདྲ་ཞིག་ང་ཡོག་བཙལ་འོང་དུས་ཅི་འདྲ་བྱེད། མི་གོང་ད་ཉག་ཁྱོད་རང་ཚོ་ཚོགས་པ་འདི་དང་ང་གཉིས་ཏག་ཏག་ཡིན་ས་གི་དྲན་ན་སོ་ད་རེ་རྡོ་རེ་བརྩི་ག་ཡེ་ལོག་འགྲོ། ད་ཁྱོད་ཅི་མི་སྐོར་མི་གོང་ད་ཉག་ང་ག་ལ་མ་དན་འགྲོ་གི། ང་གཉིས་ཚོགས་པ་དང་མ་གཏོགས་ཟུག་ཚོགས་པ་དང་བསྡད་ལ་མེད། བསྟན་འཛིན་བསྟན་འཛིན་ཁྱོད། རྙིང་མ་བ་ཡིན་ན་ནི་ཏཱ་ལའི་བླ་མ་གི་དགྲ་ཡིན་ལ་ཁོ་ཁོ་ལེ་རེད། དེང་སང་ཏཱ་ལའི་བླ་མ་ལ་མི་དགའ་མཁན་ཅི་འདྲས་ཅན་གྱི་ཚང་མ་རྙིང་མ་རེད། དེ་ཡག་པོ་རེད་དྲན་བསྡད་ཀྱི་ཡོད། ཁྱེད་ཅི་བྱས་ན་ནི་ཡག་པོ་ཡིན་གྱི་རེད། ཡིན་ན་ཁྱེད་དེ་ལས་ཏཱ་ལའི་བླ་མ་གི་རྙིང་མ་ཡིན་ན་ཁྱེད་ཏཱ་ལའི་བླ་མ་རྒྱ་ཚ་བཟོ་གི་རྒྱུ་མཚན་ཅི་རེད། ཨོ་ཅིག་ཅིག་གི་ཁྱེད་ཅིག་དང་དངུལ་འདྲ་ཤིང་ཟེར་གི་འདུག་ ཨོ། གན་ཁྱོད་ང་བཙལ་ན་ག་དུས་འོང་ལེ་ཡིན། ཡང་མིན་ན་ང་ཡར་འོང་གི་ན་ཡར་བཙལ་འོང་། ཁྱེད་ཕལ་ཆེར་ཐག་རིང་ཅིག་ཡོད་ས་མ་རེད། རྫོགས་ཆེན་ཡོད་ས་རེད་ལ། ང་ཡར་བཙལ་ན་བཙལ་འོང་། ཨོ་ཁྱེད་དུས་ཚོད་ཏག་ཏག་ཅིག་གི་ཐོག་ཁྱེད་ནང་བསྡད་ན་ང་ཡར་བཙལ་འོང་། རྫོགས་ཆེན་ཐག་རིང་པོ་ཅིག་མ་རེད། ང་བཙལ་ས་རེད། སྤྱིར་བཏང་རྙིང་མ་བ་དེ་ཚོ་ཏཱ་ལའི་བླ་མའི་དགྲ་རེད། ཡིན་ཙང་ཕལ་ཆེར་ཁྱོད་ལ་སྐྱིད་དངུལ་འདྲ་ཅིག་སྤྲད་མི་ཅིག་ཡོད་ལ་ཡིན་པ་འདྲ། གླུ་ལེན་མི་འདྲ་པོ་ཡིན་ན་ནི་ཡོན་ཏན་ཅི་མེད། དེ་ལས་ཁོ་དངུལ་སྤྲད་དགོས་ན་ཅི་ཡིན་ན་ལས་རེད་ལ། ར་བསད་ན་ར་བསད་རེད། ལུག་བསད་ན་ལུག་བསད་ལ་རེད། ཕལ་ཆེར་སྒེར་སྤྲད་ན་ང་ཡར་འོང་ཆོག་ཁ་ཉིན། ཁྱོད་ང་ལན་ཅིག་རྒྱག་རོགས་གྱིས། ཡང་མིན་ན་ཁྱེད་མ་འོང་ལེ་ཡིན་ད་ནི་ང་སྤྲོ་ང་དེ་ཚོ་སྤྲོ་དེ་དང་ངས་བོད་ཅིང་བཟོ་ལེ་ཡིན། ཨོ་ཨ་དེ་བཙན་ཉོ་ཅིག་མ་རེད་གི། དེ་ལངས་ཕྱོགས་དང་ཨ་ནི་ལངས་ཕྱོགས་ཀྱི་དོན་དག་རེད། རྒྱ་སྐད་ཟེར་ན་立场和路线的问题། 有文化的、有水平的，这不可能说出来这种事。 ད། ཨོ་ཏཱ་ལའི་བླ་མ་མི་སྡུག་པོ་རེད་ཟེར་ཚོད་དཔག་ནས་ལ་ཅིག་ང་བསད་ལེ་ཡིན་ཟེར་ན། ཨ་ལེ་ང་དེ་གི་ཁ་ཏ་ལོང་གི་རེད་པ། ཁ་རོག་ཟེར་ཡ་ཅིག་གི་མ་རེད་ད། 海关总署今天发布公告，宣布因 ཨོ་དང་པོ་ངས་གོང་ལ་ཅིག་ཤོད་གི་ལ་རེད། ང་རྒྱུ་མཚན་ཅིག་ཡོད་རེད་པ། མ་གཏོགས་ལ་རྒྱུ་མཚན་དེ་ཚོ་གོང་རེད། ང་ཚོ་ལ་ཨ་ནི་རྒྱལ་ཁ་ཡོད་རེད། བདག་པོ་ཡོད་རེད། ལས་ཀ་ཁྲིམས་ཡོད་རེད། ཁྲིམས་དང་མཐུན་ཚད་ལས་གི་རེད་པ། 公司向海关12号，也就是今天起，奔驰 མ་རེད་པ། དེ་ང་ཅི་ལ་ཟེར་ཡོད་ལ་མ་རེད་གོ། ང་བསད་ལེ་ཡིན་ཟེར་ཟེར་མིན་གི། 6月5号期间生产的进口奔驰。 ཨ་ནི་ཁྱེད་ཚོ་རྒྱུ་མཚན་ངས་ད་ལྟ་ཡ་སྐད་ཆ་ནང་ཚང་མ་ལུས་པ་ཡོད། སྐུ་ངལ་སྤྲད་ན་སྤྲད་མེད་འདྲ་ཞིག་དགོས་པ་ཡོད། ཚོགས་པ་བཙུགས་ཡས་དེ་ཚང་མ་འབྲེལ་བ་བྱེད། གཙང་རིས་ཚོགས་པ་གི་ནང་ལ་མི་འདི་ན་འཛུལ་ཡས་ཅང་མ་བྱེད་གོ། གཙང་རིས་ཚོགས་པ་གི་ནང་ལ་མི་བསད་མཁན་འཛུལ་ཡས་ཅང་མ་བྱེད། ཟ་རིང་པ་གཙང་རིས་ཚོགས་པ་འདི་བཙལ་བ་འདི་ད་ག་རེ་བྱེད་ཀྱི་རེད་དེ་ལས། ཁོ་ཅི་བྱས་ན་སྔོན་མ་ཡང་མི་འདྲ་བསད་རྐུ་འདྲ་བྱས་དེ་འདྲ་ཧ་གོ་ས་མ་རེད། ཁྱེད་ཚོ་བཟོ་བཟོ་བྱེད་འགྲོ་གི་མ་གཏོགས། འདི་ཟ་རིང་ཧྥན་གི་ཚོགས་པ་ཡིན་ན་ང་མར་ཐོན་ལེ་ཡིན། ང་མར་ཐོན་ལེ་ཡ། ང་ཟ་རིང་ཧྥན་ཚོགས་པ་ནང་འདུག་ལེ་མེད།